འོ་ལགས་སོ། ཕ་མ་རྣམ་པ་དང་། ཕྲུ་གུ། དེ་ནས་གཙོ་ཆེ་བ་གི། ཤེས་རིག་འཛིན་སྐྱོང་ཁང་གི་དགེ་རྒན་དང་། འགན་འཛིན། ཡོངས་སུ་རྫོགས་པ་ལ། ཧ་ལས་དགོས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདྲ་བྱས་ན་ངའི་མི་ཚེའི་ནང་གི་དགའ་སྤྲོ་ཆེ་ཤོས་འདྲ་ཅིག་རེད་སོང་། ག་རེ་རེད་ཟེར་ན། ང་མིའི་ལུས་རྟེན་ཡིན་པ་ལ་སྔོན་བསགས་བསོད་ནམས་ཀྱི་དབང་གིས་བོད་ཁ་བ་གངས་ཅན་ནས་སྐྱེས་ནས་ཁྱེད་རྣམ་པའི་ནང་མི་གཅིག་ཆ་ཤས་ཅིག་གྱུར་ཡོད་རེད། དེ་ནས་བོད་མི་ས་ཡ་དྲུག་བདུན་གྱི་ད་ཅིག་ཕྱི་ནང་གསང་གསུམ་གྱི་ང་ཚོའི་བདག་པོ་དེ་སུ་རེད་ཟེར་ན་གོང་ས་ཡིད་བཞིན་ནོར་བུ་རེད། དེ་སྨོས་མ་དགོས་པ་རེད། དེ་ནང་བཞིན་གཅིག་གི་ད་ང་ཚོ་བོད་མི་ས་ཡ་དྲུག་གི་ཅིག་འཛམ་བུ་གླིང་གི་ཐོག་ལ་མིའི་ནང་ནས་ཏོག་ཙམ་ཅིག་མ་འདྲ་བ་ཅིག་མི་གི་ནང་ནས་ཅིག་མཆོག་ཏུ་གྱུར་བ་ཅིག་ལོ་2000་གི་ཡར་སྔོན་ལ་འཛམ་བུ་གླིང་འདིའི་ཐོག་ལ་སངས་རྒྱས་བཅོམ་ལྡན་འདས་ཟེར་རྒྱ་གར་འཕགས་པའི་ཡུལ་ལ་གཞོན་ནུ་དོན་གྲུབ་ཟེར་མི་ཞིག་མཆོག་ཏུ་གྱུར་བ་ཅིག་བྱུང་ཡོད་པ་རེད། དེའི་རྗེས་སུ་ལ་ང་ཚོ་འགྲོ་བ་མིའི་འདི་ནང་ལ་ཕལ་ཆེར་ད་ཅི་རེད་ཚོད་དུ་གོང་ས་ཡིད་བཞིན་ནོར་བུ་འདྲ་ཅིག་ཡོད་གི་མ་རེད། དེ་བཟོ་དུས་དེའི་གོང་ས་ཡིད་བཞིན་ནོར་བུ་འཁྲུངས་སའི་ཡུལ་དེ་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་སུ་རེད། དེ་ནས་གོང་ས་ཡིད་བཞིན་ནོར་བུ་ལ་ང་ཚོའི་ཞི་བདེའི་དེད་དཔོན། སྙིང་རྗེའི་རང་གཟུགས། ཅི་རེད་ཚོད་དུ་ཅིག་ད་ལྟ་ཁོང་རྣམ་པས་གསུངས་སོང་། ལྟ་བ་རྟེན་འབྱུང་སྤྱོད་པ་འཚེ་མེད། དེའི་ལམ་དེ་གཏོད་པ་པོ་དེ་སུ་རེད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་རེད། དེའི་རྗེས་འཇུག་འཛམ་བུ་གླིང་གི་ཐོག་ལ་རྒྱ་དཀར་ནག་མང་པོ་ཅིག་ཡོད་རེད། དེའི་ནང་ནས་ཅིག་ཁྱད་དུ་འཕགས་པ་དེ་ང་ཚོ་ཁ་བ་གངས་ཅན་པའི་མི་རིགས་དེ་རེད། དེ་ནས་ང་ཚོ་ཅི་རེད་ཟེར་དུས་ཁ་བ་གངས་ཅན་ལ་དམིགས་བསལ་གྱི་ལྷག་པའི་ལྷ་མཆོག་གསུམ་ཡོད་རེད། གཅིག་དེ་འཕགས་མཆོག་སྤྱན་རས་གཟིགས་རེད། གཉིས་པ་དེ་མགོན་འཚོ་བྱེད་རྡོ་རྗེ་རེད། གསུམ་པ་དེ་རྗེ་བཙུན་འཕགས་མ་སྒྲོལ་མ་རེད། དེ་ང་ཚོ་གངས་ཅན་ལྗོངས་ཀྱི་ལྷག་པའི་ལྷ་མཆོག་རྣམ་པ་གསུམ་གྱི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་དམིགས་བསལ་དུ་འཕགས་མཆོག་སྤྱན་རས་གཟིགས་ཁོང་ང་ཚོ་ཁ་བ་གངས་ཅན་གྱི་མི་གཅིག་གཟུགས་སུ་སྤྲུལ་ནས་ཕེབས་ཡོང་རྒྱུ་དེ་ད་ལྟ་མཐོང་ཆོས་སུ་ཡོད་ཀྱི་གོང་ས་ཡིད་བཞིན་ནོར་བུ་རེད། གོང་ས་ཡིད་བཞིན་ནོར་བུ་གི་ཁོང་གི་ལྟ་སྤྱོད་ཚང་མ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་དུས། ཁོང་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་དང་སྤྱོད་པ་སྒོམ་པ་ཚང་མ་དེ་སངས་རྒྱས་ནང་བཞིན་གཅིག་མངོན་དུ་གྱུར་ནས་འཛམ་བུ་གླིང་གི་ཐོག་ལ། དུས་རབས་འདི་གི་སྟོན་པ་མཆོག་ཏུ་གྱུར་པ། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་ཚབ་འཛམ་བུ་གླིང་གི་ཐོག་ཆོས་སྐུ་ཡོངས་ཀྱི་གཙུག་ཏུ་ཁུར་ཚུགས་པ། དེ་ནི་ང་ཚོ་འགྲོ་བ་མིའི་མཆོག་རེད། མི་གི་ནང་ནས་མི་མཆོག་ཏུ་གྱུར་པ། ང་ཚོ་དེ་འདྲ་ཡིན་དུས་དེའི་དབང་གིས་ད་ལྟ་འདི་ན་དགེ་རྒན་རྣམ་པ་གིས་ཁོང་གིས་གསུང་རྒྱུ་གི་ཁོང་གི་ཉམས་ལེན་ཁོང་གི་ལྟ་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ག་འདྲ་གསུངས་ཡོད་པ་དེ་དག་གི་ནང་ནས་སྙིང་པོ་རྡོག་རྡོག་ཚང་མ་ཚུར་བསྡུས་ནས། གཞི་བདེན་པ་བཞི་ནས་འགོ་བཟུང་། ལམ་ལ་འཇུག་པའི་སྐབས་སུ་གཞི་སྐྱབས་འགྲོ་སེམས་བསྐྱེད་ནས་འགོ་བཟུང་སྟེ། ས་དང་ལམ་གྱི་ཡོན་ཏན་ཚང་མ་གི་སྐོར་ལ་ད་ལྟ་དཔེ་ཅི་རེད་ཟེར་དུས་དེ་ནས་དྲི་བ་དང་དྲིས་ལན་རྒྱུགས་སྤྲོད་ཧ་ཅང་ཡག་པོ་གནང་སོང་། དེ་ཚོ་ལ་ཅི་རེད་ཟེར་དུས་ཡ་མཚན་དགོས་པ། ངོ་མཚར་དགོས་པ། དགའ་སྤྲོ་བྱེད་དགོས་པའི་བབ་ཅིག་ཟེར་གི་ན་འདྲ་འོས་པ་ཅིག་རེད་འདུག་དེ་དང་བསྟུན་ནས་ངས་ཅི་རེད་ཟེར་དུས་འདི་ན་ལ་ལོ་ཁ་ཤས་ཀྱི་རིང་ལ་ཅིག་ཁོང་རྣམ་པ་ལ་ཞབས་ཕྱི་སྒྲུབ་རྒྱུ་དེ་གི་གྲུབ་འབྲས་ཧ་ཅང་ཆེན་པོ་ཅིག་ཐོབ་འདུག་ངས་ཅིག་ཞབས་ཕྱི་བཟོ་རྒྱུ་དེ་ཆུང་ཆུང་ཅིག་རེད། དེ་གང་ཡང་གལ་ཆེན་པོ་ཅིག་མ་རེད། ཡིན་ན་ཡང་ང་ཅི་རེད་ཟེར་དུས་ཁ་བ་གངས་ཅན་གྱི་བོད་མི་ས་ཡ་དྲུག་བདུན་གྱི་ནང་མི་ཅིག་ཡིན་དུས། ནང་མི་རྣམ་པ་གིས་ཅིག་འཇིག་རྟེན་འདིའི་ཐོག་ནས་༸གོང་ས་ཡིད་བཞིན་ནོར་བུ་དང་། རྒྱལ་བ་ང་ཚོ་ཅི་རེད་ཟེར་དུས་སྟོན་པ་ཤཱཀྱ་ཐུབ་གསུང་དྲི་མ་མེད་པ་མདོ་སྔགས་ཟུང་འབྲེལ་གྱི་སྐོར་ལ་ཉམས་ལེན་ཅིག་དང་བགྲོ་གླེང་ཅིག་དང་། དེའི་ལམ་དེ་ལ་བརྟེན་ཡོང་ན་འགྲོ་བ་མི་གཞན་ཅིག་དང་རྩ་བ་ཉིད་ནས་འདྲ་གི་མ་རེད། ད་ལྟ་ཅི་རེད་ཟེར་གྱི་ན་ང་ཚོའི་ཁོང་རྣམ་པ་གིས་མི་དགེ་བཅུ་ཟེར་གྱི་དང་དགེ་བ་བཅུ་ཟེར་ཅན་གྱི་གསུང་གི་འདུག་བ། དེ་ཡིན་ན་མི་དགེ་བཅུ་ཟེར་གྱི་དེ་ཆོས་ལུགས་མ་རེད། མི་དགེ་བཅུ་ཟེར་གྱི་དེ་ཅི་རེད་ཟེར་དུས་གཅིག་སངས་རྒྱས་བཅོམ་ལྡན་འདས་ཁོང་གིས་རྫུན་གཏམ་བཤད་ནས་འདི་དང་འདི་ཆོས་ལ་འཇུག་པའི་ཆེད་དུ་མ་རེད། དེ་དྲང་བདེན་རེད། ང་ཚོའི་འགྲོ་བ་མིའི་ནང་ལ་མི་དགེ་བཅུ་ཟེར་གྱི་སྲོག་གཅོད་ལ་སོགས་པ་མི་དགེ་བཅུ་དེ་དངོས་གནས་མི་དགེ་བ་རེད་འདུག་ཨ། དེ་སྒྲུབ་མཁན་གྱི་དེ་ཚེ་འདི་ལ་ཡང་བདེ་སྐྱིད་ཡོད་མ་རེད་དེ། ཕྱི་མ་ལ་ཡང་ཡོད་དགོས་མ་རེད་དེ། ང་ཚོ་འགྲོ་བ་སུ་དང་སུ་ཡིན་ན་ནང་མི་ཁྱིམ་ཚང་མི་རིགས་ག་འདྲ་ཅིག་གི་ནང་ལ་མི་དགེ་བ་བྱེད་མཁན་ཅིག་ཡོད་ན་དེ་དངོས་གནས་ཅི་རེད་ཟེར་དུས་སྟབས་བདེ་བོ་སྐྱིད་པོ་མེད་པ་བཟོ་གི་འདུག་ཨ། དེ་ནས་དགེ་བ་བཅུ་ཟེར་རྒྱུ་སྲོག་མི་གཅོད་མ་བྱིན་པ་མི་ལེན་ལ་སོགས་པ། དེ་དག་ཐམས་ཅད་མི་གཅིག་ལ་འཛོམས་ན། དེའི་མི་དེ་སངས་རྒྱས་ན་འདྲ་མ་རྒྱས་ན་འདྲ། ངས་ནམ་རྒྱུན་ཟེར་གོ། ང་འདྲ་འདྲ་ཅིག་ཡིན་ན་ཕྱག་འཚལ་ས་སྐྱབས་སུ་འགྲོ་ས་དེ། དེ་འདྲ་བའི་མི་དེ་ལ་ངས་ལམ་སང་ཕྱག་འཚལ་ཆོག་གི་འདུག་སྐྱབས་སུ་འགྲོ་ཆོག་གི་འདུག་དེ་མ་གཏོགས་ཅི་རེད་ཟེར་དུས་དེ་ང་ཚོ་འདི་དངོས་པོ་གི་ཕྱོགས་ནས་ཅིག་ཐོབ་གོ་ས་ཆེན་པོ་རྒྱུ་ཆེན་པོ་ཅིག་གི་དེ་འདྲ་གི་མིང་ཆེན་པོ་ཡོད་མཁན་ཅིག་ལ་མི་དགེ་བཅུ་སྤོང་དགེ་བཅུ་སྒྲུབ་མཁན་ཞིག་མིན་ན་དེ་ལ་སྐྱབས་སུ་འགྲོ་ཐུབ་གི་མི་འདུག་ཨ། འཛམ་བུ་གླིང་གི་རྒྱུ་ཡོད་མཁན་ཞིག་ཡིན་ན་ཡང་ཁོ་ལ་སྐྱབས་སུ་འགྲོ་དགོས་རྒྱུ་མཚན་མི་འདུག་ཁོས་མི་དགེ་བ་འབའ་ཞིག་བསྒྲུབས་ན་ངས་སྐྱབས་སུ་སོང་ན་ཐ་ངས་ཅི་རེད་ཟེར་དུས་ཁོས་ངའི་སྲོག་བཅད་ནས་ཤི་གི་མ་རེད་བ། དེ་འདྲའི་བཟོ་དུས་ང་ཚོ་ཅི་རེད་ཟེར་དུས་ཆོས་ཀྱི་ཕྱོགས་ལ་གང་ཚེ་འབད་རྩོལ་བྱས་ན་མི་གི་ཡ་རབས་ཀྱི་སྤྱོད་བཟང་དེ་རང་ཤུགས་ཀྱིས་ཡོང་གི་འདུག་ད་ད་ལྟ་དགེ་རྒན་རྣམ་པ་གི་ཕྲུ་གུ་ཚོ་ལ་གསུང་རྒྱུ་དེ་ཚོ་ལ་བྱས་ན་དེ་ནི་ཧ་ཅང་གལ་ཆེན་པོ་རེད་འདུག་དེ་འདྲའི་བཟོ་དུས་ཁྱེད་རྣམ་པ་གི་དེ་རིགས་ཀྱི་ཅིག་དྲི་བ་དང་དྲིས་ལན་ཆོས་ཀྱི་བགྲོ་གླེང་འདི་ཚོ་འདྲ་བྱས་ན་ང་རང་འདྲ་བྱས་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཅིག་ཡིན། ངའི་མི་ཚེ་གི་ནང་ལ་མཚམས་མཚམས་ལ་གདམ་ཚིག་བྱེད་ཀྱི་ཡོད། ད་ལོ་64རེད་ཚར་རེད། ད་ཤི་ཡ་མ་གཏོགས་ཡོད་མ་རེད། གང་ཡང་འཇོན་ཐང་ཡོད་གི་མ་རེད། ངས་ཕར་ལ་ཕྱི་བལྟས་ཀྱི་བཟོ་ནས་ངའི་མི་ཚེ་ནི་འདི་ནང་ལ་ག་འདྲ་བྱེད་འདུག་བསམ་ན། ཕ་མ་དྲིན་ཆེན་གྱི་བེད་དང་། སྔོན་སོང་བསོད་ནམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་ཧ་ལམ་མིང་གཅིག་ཐོབ་པ་ཙམ་གྱི་རེད་སོང་། གོས་སྣེ་གསུམ་གྱི་གྱོན་འདུག་དུས་སྐྱིད་སྣང་སྤྲོ་སྣང་གྱི་རེད་སོང་། རྒྱུ་མཚན་དེ་ལ་བརྟེན་ནས་མི་ལོ་60གི་རིང་ལ་མི་གཅིག་ལ་གནོད་པ་མང་པོ་བྱས་མི་འདུག་མཚམས་མཚམས་ལ་ཏོག་ཙམ་ཡོད་རེད་དེ། ཡིན་ན་ཡང་མི་གཅིག་ལ་འདི་ག་ཙམ་གྱིས་ངའི་མི་ཚེ་ནང་ལ་བཟོ་མ་རེད། དེ་ལ་བསམ་བློ་གཏོང་ན་ངའི་མི་ཚེ་དེ་ནང་ལ་དོན་ལྡན་གྱི་རེད་དེ་བསམ་ནས་ཧ་ལས་ནས་བསྡད་ཡོད། ང་ཆོས་པ་ཡིན་པའི་ཆ་ནས་ཆོས་སྒྲུབ་གི་མ་རེད། ཅི་རེད། ཆོས་གོ་ལོ་གོ་ལོ་ཐོས་ལོ་མང་པོ་ཡོད་དེ། ཡིན་ན་ཡང་ལེ་ལོ་དང་ཅིག་ཕྱི་བཤོལ་གྱི་དབང་གིས་འགྲོ་གི་འདུག་སྟེ། ཡིན་ན་ངའི་མི་ཚེའི་མཐའ་མཇུག་གི་བསམ་བློ་གཏོང་ན། ང་ཅི་འདྲ་བསོད་ནམས་ཀྱི་རེད་དེ་གོ། ངས་སངས་རྒྱས་ཤཱཀྱ་ཐུབ་དེའི་ཚེ་ཆ་ཤས་གཅིག་གི་དེའི་གསུང་གི་ཆ་ཤས་རེ་ཉན་ནས། དེ་ཐོས་ནས་ངའི་མི་ཚེ་འདིའི་ནང་ལ་མི་དགེ་བཅུ་དང་དུ་ཏོག་ཙམ་འབག་མ་སོང་། དགེ་བ་བཅུ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་མི་འདུག་སྟེ། དེ་ཕྱོགས་ལ་འགྲོ་གི་འདུག་ངའི་མི་ཚེ་དེ་དོན་ལྡན་གྱི་རེད་དེ་བསམ་ནས་དགའ་གི་ཡོད། དེ་འདྲའི་བཟོ་དུས་དེ་ནས་ཕ་མ་རྒན་ཅི་རེད་ཟེར་དུས་ཕ་མ་རྣམ་པ་གི་ཐུགས་ལ་འཆང་རྒྱུ་གལ་ཆེ་ཤོས་དེ་ཅི་རེད་ཟེར་དུས་ངའི་མི་ཚེའི་ནང་གི་ཉམས་མྱོང་ཡིན། ངའི་ཨ་མ་ཡིན་ན་སློབ་སྦྱོང་གང་ཡང་ཡོད་མ་རེད། ཡི་གེ་འདོན་ཤེས་གི་མ་རེད། མོ་རང་གི་ཀློག་ཤེས་གི་མ་རེད། མོ་རང་ཅི་རེད་ཟེར་དུས་འབྲོག་པ་གི་ནང་ལ་སྨྱོ་བ་དང་དེ་འདྲ་གི་ནང་ལ་ཡང་མི་ཚེ་སྐྱེལ་ཡོང་ཟེར། ཁྱོ་ག་དང་སྤུ་གུ་གཡོག་ནས་ཅིག་མི་ཚེ་སྟོང་པ་དེ་འདྲ་རེད། ཡིན་ན་ཡང་མོ་རང་ལ་ཨ་ཡེ་དྲིན་ཅན་གྱུར་དེ་ཅི་རེད་ཟེར་དུས་ཆོས་སྒྲུབ་དགོས་གི་རེད། མི་ཚེ་འདིའི་ནང་ལ་ཆོས་མ་གཏོགས་ལས་རྒྱུ་འབྲས་ལ་ཡིད་ཆེས། ཆོས་ལ་ཅི་རེད་ཟེར་དུས་ཡིད་ཆེས། དེ་འདྲའི་ཆེས་ཟེར་མོ་རང་བཤད་ཡོང་དུས། མོ་རང་གིས་ང་ཚོ་ལ་མོ་ལ་སྤུ་གུ་གསུམ་ཡོད་རེད། ང་ཚོ་དེ་ཅི་རེད་ཟེར་དུས་སེམས་ཅན་བསད་ཆོག་གི་མ་རེད། ཅི་རེད་ཟེར་དུས་གཅིག་ནང་ལ་བསྡད་ན་མོ་རང་གི་རྟག་པར་རྗེ་བཙུན་སྒྲོལ་མ་འདོན་གི་རེད། ཁྱེད་གསུམ་པོ་ང་ལ་དགའ་ན་ཆོས་ཤིག་སྒྲུབ་རོགས་གྱིས། དེ་ཅི་རེད་ཟེར་དུས་ངའི་མི་ཚེའི་ནང་གི་རེ་བ་ཡིན་ཟེར་ནས། མོ་རང་ཡོད་པའི་སྐབས་ལ་ངའི་སྤུན་གསུམ་པོ་དེ་དགོན་པ་ནང་ལ་མངགས་སོང་། ཅི་རེད་ཟེར་དུས་ད་བསམ་བློ་གཏོང་ན་ཨ་མ་དྲིན་ཆེན་དེ་གི་དྲིན་ལན་དེ་ག་འདྲ་ཞིག་འཇལ་དགོས་ཟེར་ནས་བསམ་གི་འདུག་ཡིན་ན་ངའི་སྤུན་གསུམ་དེ་ནམ་རྒྱུན་གྱི་མི་སྐྱ་ཅིག་ཡིན། ནམ་རྒྱུན་གྱི་ཅི་རེད་ཟེར་དུས་ཅིག་འཁོར་བ་ཅིག་བཟུང་ནས་འགྲོ་ཡོད་ན་མི་དགེ་བ་ཅིག་ལས་གི་ཡོད་རེད། དེ་འདྲ་བོ་ཅི་རེད་ཟེར་དུས་ཅིག་མི་ཚེ་གི་འཚོ་བ་ལ་བསམ་བློ་གཏོང་ན། སྲོག་བཅད་ཀྱི་རྐུན་མ་བྱེད་ཀྱི་ལ་སོགས་པ་དེ་འདྲ་མ་བཟོས་ན་མཚམས་མཚམས་ལ་ཐབས་ཆག་ཁ་མི་སོས་ཡོང་གི་དེ་འདྲ་བཟོ་གི་འདུག་བ། ཡིན་ན་མ་དྲིན་ཆེན་དེ་དགོན་པ་ནང་ལ་མངགས་ནས་རང་སོ་སོས་མ་འཇོན་ན་མ་འཇོན་རེད་ཟེར་དེ་གོ་སྐབས་དེ་སྤྲད་ཡོང་དུས་ད་བསམ་བློ་གཏོང་ན་མ་དྲིན་ཆེན་དེ་དེ་རེད་བསམ་ནས་དེ་བརྗེད་ཀྱི་མི་འདུག་དེ་འདྲ་བཟོས་དུས་ཁྱེད་རྣམ་པ་ཡིན་ན་ཡང་རང་གི་ཕྲུ་གུ་དེ་ལ་དམ་པ་ཆོས་ཀྱི་སློབ་སྦྱོང་ཅིག་ཆོས་ཕྱོགས་ཀྱི་སློབ་སྦྱོང་ཅིག་གནང་དུས་མ་འོངས་པ་ལ་ཁྱེད་རྣམ་པ་དྲིན་ལན་ཡང་དེ་སྤྲད་ཡོང་གི་རེད། ཁྱེད་རྣམ་པ་ཡང་སེམས་དེ་བདེ་གི་རེད། ཕྲུ་གུ་དེ་ཆོས་དེ་ཏོག་ཙམ་ཧ་ཞིག་གོ་ཡོང་ན་ད་ལྟ་ཁོང་རྣམ་པས་གསུངས་སོང་བ། ཅི་རེད་ཟེར་དུས་ལས་དགེ་བ་དང་མི་དགེ་བ་ཟེར་གྱི་འདུག་ལས་མི་དགེ་བ་བསགས་ན་སྡུག་བསྔལ་ཡོང་གི་རེད་ཨ་བསམ་བསྡད་ན་དེ་སེམས་ཀྱི་ནང་ལ་ཏོག་ཙམ་འཇགས་སོང་ན་རང་གི་ཅི་དུ་མང་དུ་ང་ཚོས་ངས་མཚམས་མཚམས་ཟེར་གྱི་ཡོད། ང་འདི་ན་ཕྱི་རྒྱལ་སློབ་མ་ཁ་ཤས་ཡོད། ང་ཚོས་དེ་འདྲ་སྐོར་ལ་སློབ་སྦྱོང་བྱས་ན་འབུ་གྲོག་མ་ཅིག་རེད། དུག་སྦྲང་ཅིག་གི་སོ་བརྒྱབ་ན་བསད་གི་མ་རེད། འདི་བསད་མི་ཉན་ཨ་ཕར་བཞག་དགོས་བསམ་གྱི་ཅིག་སེམས་ཀྱི་ནང་ལ་དོ་སྣང་ཅིག་སླེབས་ཡོང་གི་འདུག་དེ་འདྲ་བཟོས་ན་རང་གི་ཕྲུ་གུ་ལ་ལས་རྒྱུ་འབྲས་ཡག་མོ་སྲུང་མཁན་བྱུང་ན་ཡ་རབས་རེད། ཕ་མ་ལ་དྲིན་ལན་རེད། དེ་འདྲ་བཟོས་དུས་ཕ་མ་ཡང་སེམས་བདེ་གི་ཡོད། ངའི་ཕྲུ་གུ་དེ་ག་ན་སོང་ན་ལས་རྒྱུ་འབྲས་སྣང་གི་མ་རེད་ཨ། ཁྲིམས་དང་འགལ་ཟླ་བཟོ་གི་མ་རེད་བསམ་གྱི་ཅན་ཅིག་ཡོད་ན་དེ་ཕ་མ་ཁྱེད་ཚོ་ལ་དགའ་གི་རེད་བ། དེ་འདྲ་རེད། ང་ཚོའི་མཚམས་ད་ལྟ་ཅི་རེད་ཟེར་དུས་ཁོང་གིས་བཀྲ་ཤིས་བདེ་ལེགས་ཀྱི་གསུངས་སོང་། དེ་ནི་ཀྱི་ཆོས་དང་རིག་གཞུང་རེད། ཆེས་དམིགས་བསལ་ང་ཚོ་བོད་ཀྱི་སྐད་དེ་ཤོད་ནས་ན་ཕ་མ་ཚོ་ཕྲུ་གུ་ལ་ཧ་ཅང་གི་སྐད་ཆ་བཤད་དགོས་གི་འདུག་དེ་མ་བཤད་ན་འགྲིག་གི་མི་འདུག་དངོས་གནས་འདུག་ང་ལ་དེ་ཉམས་མྱོང་ཅི་ཡོད། ངའི་སྤུན་ཡ་ཆུང་ང་དེ་ཁོ་གྲྭ་ལོག་ནས་འཁོར་བ་བཟུང་སོང་། འཁོར་བ་བཟུང་ཚར་རྗེས་སུ་ལ་ཁོ་ལ་ཕྲུ་གུ་དྲུག་ཡོད་རེད། དེ་ནི་ཁོ་རང་ཅི་རེད་ཟེར་དུས་དེ་རྒྱ་མིའི་སློབ་གྲྭ་ལ་མངགས་ཡོང་དུས་ཕྲུ་གུ་ཚང་མ་མངགས་ཡོང་དུས་དེ་ཕྲུ་གུ་ཚང་མ་ནང་ལ་ཚུར་སླེབས་ཡོང་དུས་ཕ་མ་མཉམ་དུ་སྐད་ཆ་བཤད་ཐུབ་གི་མི་འདུག་ཁོ་ཚོ་རུག་རུག་བཟོ་སྐད་ཆ་བཤད། རྒྱ་སྐད་ཀྱི་ཐོག་ལ་བཤད་ན་མཚམས་མཚམས་ལ་ཕྲུ་གུ་ཚོ་བོད་སྐད་ལབ་ཡོང་ན་ཅིག་ཁྱད་མཚར་མ་འདྲ་ལབ་གི་འདུག་དེ་ཅི་རེད་ཟེར་ཕ་མ་སྐད་ཆ་བཤད་མ་ཐུབ་པ་འོང་གི་རེད། ད་ལྟ་ང་ཚོ་བོད་སི་ལ་ཁ་ཤས་ཡོད་རེད། ད་དཀོན་མཆོག་དཔེ་འཕྲོག་པོ་ག་རེ་རེད་ཟེར་ན། ཕྲུ་གུ་དེ་ནང་ལ་སླེབས་ཡོང་ན་རྩ་བ་ཉིད་ནས་ཧྥ་རན་སི་རྒྱག་གི་མ་རེད། དབྱིན་ཇི་རྒྱག་གི་མ་རེད། ནེ་དར་ལན་གི་རྒྱག་བོད་སྐད་ཤ་སྟག་རྒྱག་ཡོང་དུས་ཕྲུ་གུ་དེ་བོད་སྐད་ཀྱི་བསྐྱབ་ཡོང་ན་སྒྲ་ཐོག་སྦྲུལ་ཚོམ་བུ་ཡོང་གི་འདུག་བ། དེ་འདྲའི་བཟོ་དུས་ལྷབ་མི་དགོས་པ་དེ་འདྲའི་བྱས་ན་དེ་འདྲ་སྐད་ཆ་བཤད་རྒྱུ་དེ་གལ་ཆེན་པོ་འདུག་དེ་ནས་ཁྱེད་རྣམ་པ་ལ་ངས་རེ་བ་ག་རེ་ཟེར་གི་ཅིག་ནམ་རྒྱུན་ཞུ་གི་ཡོད། ང་ཚོས་ག་རེ་བྱས་ན་རྒྱལ་བ་ཡིད་བཞིན་ནོར་བུ་ཆོས་ལུགས་དང་མ་འབྲེལ་བའི་མི་བཟང་ཤོས་ཟེར་གྱི་གསུང་གི་ཡོད་ནི་རེད། ཡང་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལ་དེ་ཁྱབ་རྒྱ་ཆེན་པོ་འགྲོ་ནས་ཁ་ཤས་ཀྱིས་ང་ཆོས་ལ་དད་པ་མེད། བླ་མ་ལ་ཡིད་ཆེས་མེད། ལས་རྒྱུ་འབྲས་ལ་ཡིད་ཆེས་མེད་ཟེར་ན་དེ་ནོར་བ་ཆེན་པོ་རེད་ལབ་ཀྱི་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དཀོན་མཆོག་གསུམ་ལ་དད་པ་མེད། བླ་མ་ལ་དད་པ་མེད་ན་འགྲིག་གི་རེད། བླ་མ་འདྲ་མིན་སྣ་ཚོགས་ཡོད་རེད་བ། ཅི་རེད་ཟེར་དུས་ང་འདྲ་བོ་ཡིན་ན་དད་པ་དགོས་གི་མི་འདུག་བ། དུས་ངན་གྱི་བླ་མ་རེད། དེ་ནས་ཅི་རེད་ཟེར་དུས་ལས་རྒྱུ་འབྲས་དང་གཅིག་ཚེ་སྔ་ཕྱི་ལ་ཁོ་དད་པ་དང་ཡིད་ཆེས་མེད་མི་བྱེད་ན། ད་ལྟའི་དངོས་གནས་དྲང་སྲོང་གི་ཡིད་ཆེས་དཀའ་ལས་ཁག་པོ་རེད། མིའི་ནང་ནས་མི་ཡ་རབས་ཀྱི་སྤྱོད་བཟང་ཁོ་ལ་ཡོད་ཟེར་ན་གོ་བདེན་འཇོག་གི་འདུག་བ། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་ཚེ་སྔ་ཕྱི་ལ་ཁས་ལེན་མཁན་ཞིག་ཁོ་མི་གི་ནང་ནས་ག་འདྲ་ཅིག་འདུག་ན་ཡང་འདི་འདྲ་རེ་རེད་འདུག་རེད། དེ་འདྲའི་བཟོ་དུས་གཅིག་ནང་ཆོས་དེ་ཚོ་ལ་ག་ཚོད་ཡིན་ན་སློབ་སྦྱོང་གནང་རྒྱུ་དེ། ཁྱེད་རྣམ་པས་དེ་འདྲའི་བཟོ་ནས་ཕྲུ་གུ་ཚོ་ལ་དེ་འདྲའི་གནང་རོགས་གྱིས། དེ་ངས་ཁ་རོ་རེ་བ་ཙམ་ཡིན། ཕ་མ་ཚང་མ་ལ་རེ་བ་ཡིན། ཐུགས་རྗེ་ཆེ། དེ་ནས་ཕྲུ་གུ་ཚང་མ་ལ་ཧ་ཅང་གི་ཡག་པོ་གནང་འདུག་དགེ་རྒན་དང་འགོ་བྱེད་དེ་འདྲའི་རྣམ་པ་རེད། དེ་ནས་དེ་རིང་འདི་ན་ལ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་གསུང་ཐུགས་སུ་ད་ཁྲིམས་ལུགས་ཀྱི་བྱེད་པོ་ཁོང་འདི་ན་དོན་གཅོད་ཕེབས་ཡོད་ནི་རེད། དེ་ནས་ཁོང་གི་གསུང་བཤད་དེ་འདྲའི་བཟོ་དུས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་ཚོ་ལ་ཡང་དུས་ནས་དུས་སུ་འདི་འདྲ་བྱས་ནས་མ་འོངས་པ་ག་རེ་བྱེད་དགོས་ཡོད་མེད། འདས་པའི་གནས་སྟངས་ག་འདྲ་ཡིན་མིན་གྱི་བསླབ་སྟོན་གནང་མཁན་ད་ལྟ་ཡིན་ན་ང་ཚོ་མང་པོ་ཡོད་རེད་བ། བླ་མ་དང་ཨ་ནི་མཁས་པ་ཡོད་ཙམ་པ་ལ་ཨ་ནི་བཀའ་སློབ་དེ་ཚོ་ཉན་དགོས་པའི་གལ་ཆེན། ཐུགས་རྗེ་གནང་ཟེར་ཞུ། དེ་རྗེས་ལ་ང་ཚོ་གི་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་ཨ་ནི་སྐུ་ངོ་རྒྱལ་ལགས་གསུང་བཤད་གནང་རོགས་གནང་། ང་ཚོ་སྤྱིར་བཏང་དེ་ཆུ་ཚོད་15་དང་ཕྱེད་ཀ་རེད་བ། ཆུ་ཚོད་3་དང་ཕྱེད་ཀ་གི་རྩེད་མོ་གི་དུས་ཚོད་རེད། ཨ་ནི་བར་གསེང་གི་དུས་ཚོད་རྫོགས་ཚར་འདུག་དེ་ནས་ཁོང་ལ་སྐུ་མཁྱེན། ཅོག་ལ་སྐར་མ་41་སྐབས་སུ་བཀའ་མོལ་དེ་ཐུང་ཐུང་སོང་། དང་པོ་ཐོག་མ་དེ་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེ་རིང་ང་ཚོ་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་ད་ཕྲུ་གུ་གི་དབྱར་གསེང་ཨ་ནི་ག་སོགས་རེད། རིག་གཞུང་གི་ཟབ་སྦྱོང་འདི་ད་མཇུག་བསྡོམས་ཀྱི་མཛད་སྒོ་འདྲ་བོ་ཞིག་ཕལ་ཆེར་ཆགས་བསྡད་ཡོད་ར། འདིའི་ཐོག་ལ་ཡང་དེ་ཆིབས་བསྒྱུར་གནང་བའི་ཨ་ནི་རྫོགས་ཆེན་སྐྱབས་རྗེ་ར་ཉག་རིན་པོ་ཆེ་མཆོག་དང་། ད་ནང་བཞིན་གྱི་རྒན་ལགས་བྱས། དེ་ནང་བཞིན་གྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་དང་ཨ་ནི་ཤེས་ཡོན་འགན་འཛིན། དེ་ནང་བཞིན་གྱི་ཨ་ནི་ལས་བྱེད་གཞན་རྣམ་པ། ཨ་ནི་དེར་ཕེབས་པའི་གི་ཕྲུ་གུ་དང་ཨ་ནི་ཕ་མ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་བ་ཡིན། དེ་ནས་ད་ལྟ་གཅིག་ནས་དུས་ཚོད་མི་འདུག་ཟེར་གྱི་འདུག་འདི་ཡག་པོ་བྱུང་སོང་། ད་ནི་བཤད་ཡ་ཟེར་མཁན་མེད་རེད། ད་ལྟ་རྣམ་པ་ཚོ་གི་མཁྱེན་གསལ་རེད། ད་ང་ཚོ་ཆོས་རིག་འཛིན་སྐྱོང་ཁང་བཙུགས་དང་པོ་ཐོག་མ་ཉིད་དེ་ཆོས་རིག་འཛིན་སྐྱོང་ཁང་བཙུགས་མཁན་དེ་ད་ལྟ་དེ་ཕེབས་འདུག་ཁོ་རང་མཚན་ག་རེ་ཟེར། བློ་བཟང་དབང་འདུས་ལགས། བསོད་ནམས་དབང་འདུས་ལགས། བློ་བཟང་དབང་འདུས། ད་ཁོ་བློ་བཟང་དབང་འདུས་ལགས། བློ་བཟང་དབང་འདུས་ལགས་ཁོ་ཚོ་སྒྲུང་འདི་གོ་སོང་། ཁོ་ཚོ་དེ་མི་རེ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 ་གི་ནང་ལ་བཅར་བྱས་ནས་ད་ཕྲུ་གུ་སློབ་གྲྭ་བཏང་བ་ང་ཚོ་གཅིག་ལྕོགས་འདུག་ཟེར་བ། ད་དངོས་གནས་སོ་སོ་མི་རིགས་དང་ཨ་ནི་སོ་སོ་གི་རིག་གཞུང་ཞེན་ཁོག་བྱེད་མཁན་མི་དེ་ཚོ་དཀའ་ལས་བརྒྱབ་བྱས་ནས་རེད་བ། ཆོས་རིག་དང་ཆོས་རིག་འཛིན་སྐྱོང་ཁང་གི་སློབ་གྲྭ་བཙུགས་ཁོ་ཚོ་དང་པོ་དེ་འདྲ་བྱས་རེད་ས། དེ་བྱས་རྗེས་ད་ཟླ་ཉིན་དུ་ང་ཚོ་ཚོགས་འདུ་ག་སོ་རེད། ཆོས་རིག་འཛིན་སྐྱོང་ཁང་གི་ད་ལྟ་དུས་ཆེན་དེ་འདྲའི་གོ་སྒྲིག་བྱེད་ཡོང་དུས་མ་ལ་ད་ཧོལ་ཆེན་པོ་མེད་ན་མི་ཤོང་གི་ཡོད་མ་རེད། བྱས་ཙང་ད་དེ་གས་དེ་མི་རབས་རྒན་པ་ཚོ་གི་དཀའ་ལས་བརྒྱབ་བྱས་ནས་ཨ་ནི་ང་ཚོ་ད་འདི་འདྲ་ཆགས། ད་དེ་རིང་འདྲ་བོ་བྱས་ན། ད་ང་ཚོ་གི་བོད་སྐད་བསླབ་ཡ་འགོ་བཙུགས་བྱས་ལོ་ག་ལ་གང་འཚམ་འགྲོ། ད་ཉམས་མྱོང་མང་པོ་བསགས། ཨ་ནི་ག་ལེ་ག་ལེ་ཡར་རྒྱས་ཀྱི་རྣམ་པ་ད་ཕྲུ་གུ་འདི་ཚོ་ལ་དངོས་གནས་ང་རང་ཚོའི་བོད་པའི་གི་ག་སོ་རེད། ཡོད་ན་མེད་ན་ང་རང་ཚོ་གི་ཁྱད་ནོར་འདི་ཨ་ནི་བཟང་སྤྱོད་རེད་བ། བཟང་སྤྱོད་དེ་དཔེ་གལ་ཆེན་པོ་རེད། ད་བཟང་སྤྱོད་ཡོང་ཡ་ཆེད་དུ་ནང་ཆོས་ངོ་སྤྲོད་བྱེད་ཡ་དེ་ཨ་ནི་ལམ་ཀ་ཐབས་ལམ་ཡག་ཤོས་ཡོད་ན་མེད་ན་འདི་རེད་འདུག་བ། ད་དེ་འདྲའི་གི་ཐོག་ནས་ཨ་ནི་ད་རིང་གི་དབྱར་གསེང་སྐབས་ལ་ཡང་དཔེར་ན་ཆ་བཞག་ན་ཨ་ནི་ནང་ཆོས་དང་འབྲེལ་བའི་གི་དེ་འདྲའི་ཞིག་ག་སོ་རེད། ངོ་སྤྲོད་བྱེད་ཅིང་ལམ་ཀ་དེ་ཨ་ནི་ཡར་འགྲོ་གི་རྣམ་པ་ཡར་རྒྱས་ཀྱི་རྣམ་པ་ད་འདི་ཚང་མ་སུས་གི་གནང་གི་ཡོད་རེད་ཞུས་པས་ན། ཨ་ནི་དང་པོ་ཐོག་མ་དེ་ལ་ཡ། ཨ་ནི་ལས་ཀ་ཕྱག་ལས་གནང་མཁན་ཚང་མ་གི་ཀུན་སློང་ལ་བསམ་བློའི་ནང་ལ་སྙིང་སྟོབས་དང་བློ་སྟོབས་ཅིག་ཡོད་ལ། སོ་སོ་གི་མི་རིགས་དོན་དག་ལ་ཅིག་རྩ་ཆེན་པོ་ཡིན་པ་དང་སྐད་ཡིག་དེ་ཚོ་གལ་ཆེན་པོ་ཡིན་པ་དང་དུས་ཚོད་བཏང་བསམ་བློ་བཏང་འདི་འདྲའི་ཤེས་བཞིན་ཨ་ནི་ག་ལེ་ག་ལེ་ཐོན་ཡོང་གི་ཡོད་རེད་མ་གཏོགས་ཨ་ནི་ཧོབ་སི་ཁ་ལ་ཡང་འདི་འདྲའི་ཡོང་གི་མི་འདུག་ག་ཡ་མ་རེད་བ། འདི་ཡིན་པ་སོང་ཙང་ངས་དེ་རིང་ད་དུས་ཚོད་འདི་དང་སྟབས་བསྟུན་བྱས་ནས་ག་རེ་ཞུ་སྙིང་བྲོད་སོང་ཟེར་ན། སྤྱིར་བཏང་ང་ཚོ་སྦེལ་ཇམ་ནང་ལ་ད་ལྟ་སློབ་གྲྭ་གཉིས་ཡོད་རེད། ཆོས་རིག་འཛིན་སྐྱོང་ཁང་དང་ད་ག་ནང་བཞིན་ཤེས་རབ་སྣང་བྱེད། ཆོས་རིག་འཛིན་སྐྱོང་ཁང་གི་དེ་རིང་སྐབས་སུ་བབས་པའི་དེའི་འབྲེལ་བ་བྱེད་ཀྱི་ཡོད་ཙང་ཁྱེད་རྣམ་པ་གིས་ད་འགོ་ནས་མཇུག་བར་ལ་ཡང་ཕྱག་ལས་གནང་མཁན་དེ་ཚོ་དངོས་གནས་ང་ཚོ་གི་ཚང་མ་ཚང་མས་ག་སོང་རེད་རྗེས་དྲན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་རེད་བ། ཁོ་རང་ཚོ་གི་དངོས་གནས་བསམ་བློ་ཅིག་མ་བཏང་མེད་ན། འགོ་ཅིག་མ་བཙུགས་མེད་ན། ཨ་ནི་ཅིག་དེ་འདྲའི་སློབ་གྲྭ་ཆགས་ཡ་དང་སྤུ་གུ་རུག་རུག་བཟོ་ཐུབ་ཡ་དང་། ཨ་ནི་འདི་ལ་དཔག་པའི་འགོ་ཅིག་བཙུགས་པ་སོང་ཙང་ང་ཚོས་ཀྱི་ལས་ཀ་བྱེད་ཅིང་ཨ་ནི་ཕ་མ་ཚོ་གི་རྒྱབ་སྐྱོར་བྱེད་རེད་བ། ཨ་ནི་རིན་པོ་ཆེ་ནང་བཞིན་གྱི་དེ་དངོས་གནས་དྲང་གནས་ཀྱི་སོ་སོའི་མི་རིགས་དང་ཨ་ནི་སོ་སོའི་སྐད་ཡིག་ལ་ཡང་ཨ་ནི་ལར་རྒྱ་དང་ག་སོང་རེད། སེམས་ཤུགས་ཡོད་མཁན་དེ་འདྲས་ཀྱི་ཡང་ཁྱེད་རང་ཆོས་རིག་འཛིན་སྐྱོང་ཁང་ལ་ཕྱག་རོགས་གནང་། དེ་འདྲས་དེ་འདྲས་བྱེད་ན་ང་ཚོ་ཕུན་སུམ་ཚོགས་པ་ཆགས་བྱུང་། ཨ་ནི་ང་རང་ཚོ་གི་རྩ་དོན་འཐབ་རྩོད་ཟེར་ན་ཡང་འདི་རེད། ང་རང་ཚོ་གི་ཆོས་དང་རིག་གཞུང་ལ་རྒྱ་མི་རིགས་ད་ག་རེ་ངོ་མ་ཡིན་ནའི་འདི་རང་རེད་བ། བྱེད་ཚུལ་འདི་ཞེ་དྲག་གལ་ཆེན་པོ་འདི་ཡིན་པ་དེ་ཨ་ནི་ཚང་མ་མང་པོ་ཅིག་གིས་ཨ་ནི་ག་སོ་རེད་དགོངས་པ་བཞེས་དུས་ཚོད་བཏང་བྱུང་སྐྱོང་ཡིན་པ་ཅིག་ཚང་མས་ཀྱི་ང་ཚོ་གི་ག་སོ་རེད་ངོས་འཛིན་ཞུ་གི་ཡོད་རེད། ད་ཨ་ནི་འདི་གའི་དེའི་ཐོག་ལ་དངོས་གནས་དྲང་གནས་ད་ང་ཅིག་ཞེ་པོ་བཤད་དགོས་ཡ་ཞིག་ག་མི་འདུག་དུས་དུས་གཏན་ནས་སོ་སོ་ཞིག་བོད་པ་ཡིན་པའི་གི་ཤ་ཚ་དང་ཨ་ནི་སེམས་ཁུར་གནས་དེ་ནས་ཤ་སྟག་ཕེབས་ཡོད་ར། དེ་མེད་པ་ནི་ཡང་ང་ཚོ་གཅིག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 ་བྱེད་དགོས་གཉིས་བྱེད་དགོས་བཤད་དགོས་འདི་བཤད་དགོས་ཞེས་མི་འདུག་ར། འདི་ཡིན་པ་སོང་ཙང་ཡིན་ན་ཡང་ལྷག་པར་དུ་ཁྱེད་རྣམ་པ་ཚོ་གི་ད་ལྟ་བར་དེ་ག་ཞིག་སྐུ་ལས་བསྐྱོན་བྱས་ནས་ཕྱག་ལས་གནང་ཡོད་རེད། ང་ཚོ་སྤྱི་པའི་ལས་ཀ་བྱེད་པའི་སྐབས་ལ་དཀའ་ངལ་མང་པོ་འཕྲད་ཡོད་ཀྱི་རེད་བསམ་གྱི་འདུག་བརྒྱ་ཆ་100། སྤྱི་པའི་ལས་ཀ་སོ་སོ་གཅིག་ནས་དུས་ཚོད་བཏང་དགོས་རེད། དཔལ་འབྱོར་གྱི་ཐོག་ནས་དུས་ཚོད་ཀྱི་ཐོག་ནས་དཔལ་འབྱོར་དུས་ཚོད་བཏང་ཐུབ་མཁན་མང་པོ་ཡོད་རེད། ད་དུང་འདིའི་ཐོག་ལ་ཡང་མི་མང་གིས་ཡང་ཁ་རྡུང་ཅིག་བཏང་གི་རེད་བ། ཅིག་འགྲིག་མི་འདུག་ཅིག་ཁོ་འདི་ངས་ཡང་བཞག་བཞག་ན་ཡང་ང་ཚོ་མང་པོ་བཤད་ཡ་ཡོད་རེད། འདི་ལ་ཡག་ག་བྱས་ཡོད་བ་མདོག་མདོག་མང་པོ་བཤད་ཡ་ཡོད་རེད། ཡིན་ནའི་སོ་སོ་སོ་བྱེད་ག་འགྲོ་དུས་ཡང་ལས་ཀ་ཟེར་བྱེད་ཡ་བྱེད་ཡ་འདི་བཤད་ཡ་འདི་རྦད་ལོགས་ཀ་རེད་བ། ཡིན་ན་ཡང་གང་ལྟར་ཡང་འདི་དོན་དག་གལ་ཆེན་པོ་ཡིན་པ་དང་། འདི་རྩ་དོན་འདི་ཤེས་ཡོན་སློབ་སྦྱོང་གཅིག་པུ་མ་རེད། ང་ཚོ་ཕྲུ་གུ་འདི་ཚོ་ལ་ཡང་ཕྱི་རྒྱལ་ནང་སློབ་སྦྱོང་སྤྲད། བཟང་སྤྱོད་དང་སོ་སོ་གི་རིག་གཞུང་ཅེས་ང་ཚོ་ཕ་མེས་ནས་བཟང་སྤྱོད་དང་ཡག་པོ་ཡོད་པ་དེ་ང་ཚོ་གི་རྒྱུན་འཛིན་བྱེད་ཆེད་དུ་མར་སྤྲད་ཡ་ནི། འདི་ཤེས་ཡོན་གཅིག་པུ་མ་རེད། འདི་ང་ཚོ་རྩ་དོན་ཆགས་ཡོད། རྩ་དོན་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲའི་དུས་སུ་ད་ལྟ་ང་ཚོ་གི་དཔེ་མཚོན་འདྲ་བོ་ཅིག་ཆ་བཞག་ཡིན་པས། རྒྱ་མིས་ཀྱིས་ང་ཚོ་གི་ཆོས་དང་རིག་གཞུང་དང་ང་ཚོ་ལ་གང་ཡོད་པ་དེ་བོད་གངས་ཅན་གྱི་ལྗོངས་ལ་ཡ་ང་ཚོ་ལོ་ངོ་སྟོང་ཕྲག་མང་པོ་ང་རང་ཚོ་གི་ད་ཕ་མེས་ནས་ཕ་མེས་མི་རབས་གོང་མ་ཚང་མ་གིས་དཀའ་ལས་བསྐྱོན་བྱས་ནས་ང་ཚོ་ལ་ག་རེ་ཡོད་ཟེར་ཆོས་དང་རིག་གཞུང་རྩ་ཆེན་པོ་ཞིག་ཡོད་རེད། ད་འདི་ང་ཚོ་ཡོད་ན་མེད་ན་དེ་རེད། ད་འདི་ཡོད་ན་མེད་ན་རྩ་བ་ནས་མེད་པ་བཟོ་ཡ་ཐོག་ལ་ཡ་ཨ་ནི་ད་ཁྲིམས་དང་སྒྲིག་གཞི་དང་ལག་བསྟར་ད་ད་ལྟའི་ཆར་ལ་ཡ་མངོན་སུམ་འཛེམ་མེད་ཐོག་ནས་ངོ་ཚ་དང་ཁྲེལ་གཞུང་རྩ་བ་ནས་མེད་པའི་ཐོག་ནས་རེད་བ། ང་ཚོའི་ཆོས་དང་རིག་གཞུང་མེད་པ་བཟོ་ཡ་གི་ཆེད་ཁྲིམས་བཟོ་ཡོད་རེད། འཛམ་བུ་གླིང་ནང་ཁྲིམས་འདི་ག་རེ་བྱས་ནས་བཟོ་གི་ཡོད་རེད། དྲང་བདེན་ཡོང་ཡ། རེད་བ། དྲང་བདེན་ཡོང་ཡ། གཅིག་པ་གཅིག་རྐྱང་ཡོང་ཡ། ཨི་ཀོ་ལི་ཊི་ཟེར་གི་རེད་བ། ད་ག་ནང་བཞིན་གྱི་རང་དབང་ཡོང་ཡ་དེ་འདྲའི་ཆེད་དུ་བཟོ་གི་ཡོད་རེད་བ། ཡིན་ན་རྒྱ་མི་ལ་ངོ་ཚ་ཡོད་མ་རེད། ང་ཚོ་བོད་པའི་གི་གནད་དོན་འདི་ག་དུས་ཡིན་ནའི་མེད་པ། ཁོ་རང་ཚོ་གི་སྔོན་མ་བསམ་བློ་མང་པོ་བཏང་ནས་འདི་བོད་པའི་གནད་དོན་ཟེར་ཞེ་པོ་ལྷག་ག་མ་རེད། མེད་པ་ཆགས་འགྲོ་འདི་འགན་ཁུར་ཞིག་མ་རེད་བསམ་གྱི་ཡོད། ཡིན་ནའི་ཆགས་ཀྱི་ཡོད་མ་རེད། ད་ངོ་ཚ་སྤང་བྱེད་ཀྱི་རེད་བ། ད་ཁྲིམས་བཟོས་ཁྲིམས་རེད་བ། ཁྲིམས་འགལ་བྱས་རེད། ཁྲིམས་བཟོ་བ་ད་དེ་འདྲ་འཛམ་བུ་གླིང་ནང་དང་པོ་ཡིན་གྱི་རེད། ཁྲིམས་ཟེར་མཁན་དེ་ག་དུས་ཡིན་ནའི་ཅིག་ཡག་པོ་ཡོང་ཡག་གི་ཆེད་དུ་ཁྲིམས་སྒྲིག་ག་ཚོད་རེད། རང་དབང་ཡིན་ནའི་སྲུང་སྐྱོབ་བྱེད་ཡ་དང་ཡར་རྒྱས་འགྲོ་ཡ་དང་དེ་འདྲའི་ཐོག་ཁྲིམས་བཟོ་གི་རེད། ད་ད་ལྟ་འདི་མི་རིགས་རྩ་མེད་བཏང་ཡག་ཆེད་དུ་ཁྲིམས་བཟོ་དེ་འདྲའི་གཏན་འབེབས་བྱེད་ཡོད་རེད། ཟེར་ད་དུས་ཚོད་འདི་འདྲ་ཅིག་གི་སྒང་ལ་ད་ང་ཚོའི་ད་ལྟ་ལས་ཀ་བྱེད་བཞིན་པ་དེ་ཚོ་ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་གལ་ཆེན་པོ་གནད་འགག་ཡིན་པ་དེ་དེ་འདྲ་ཆགས་ཡོད་རེད་ཟེར། རྣམ་པ་ཚོས་ཚང་མས་ཀྱི་འདིའི་ཐོག་ལ་ད་ཅིག་ངས་རེ་རེ་རེ་ཞུ་མ་དགོས་བྱས། ང་ཚོ་ད་དུང་ཡིན་ན་ཡང་ཨ་ནི་མུ་མཐུད་ཀྱི་སེམས་ཤུགས་སྐྱེད་ཅིང་ང་ཚོ་བོད་པའི་མི་ཟེར་མཁན་དེ་གཅིག་བྱས་ན་དཀའ་ངལ་འཕྲད་ན་ང་ཚོ་གྱོང་པོ་ཡོད་རེད། དྲང་པོ་བཤད་ན། ལས་སླ་པོ་ཅིག་མགོ་སྒུར་མཁན་མ་རེད། ཡིན་ན་ཡང་མཚམས་མཚམས་ནས་སྐྱིད་དྲགས་ན་ཚང་མ་བརྗེད་འགྲོ་གི་འདུག་བོད་ཡིག་བརྗེད་འགྲོ་གི་རེད། བོད་པ་བྱེད། སོ་སོ་དུས་གསུམ་གྱི་ཁ་ལག་ཡག་པོ་རག་བསྡད་ས་ཁང་པ་ཡག་པོ་བྱེད། འགྲོ་འགྲུལ་གང་ལ་དཀའ་ངལ་མེད་པ་བྱེད། མོ་ཊ་བྱེད། ཚང་མ་ཡོད་ན་རེད་བ། ཕྲུ་གུ་ལ་བོད་ཡིག་མ་བསླབ། ང་ཚོ་བོད་པ་འཛོམས་ས་ལ་ཡང་མ་ཡོང་། དེ་འདྲའི་ཕྱིར་དེ་དེ་ནས་ཡོད་ད། རེད་བ། ཡིན་པ་སོང་ཙང་དེ་འདྲའི་མ་གནང་བར་ཁྱེད་རང་ཚོ་ཕ་མ་རྣམས་ཚོ་ལྷག་པར་དུ་དེ་འདྲའི་སོ་སོའི་གང་ཟག་ཉིད་ལ་མཁྱེན་གྱི་ཡོད་ན་ཕྲུ་གུ་དེ་ཚོ་སློབ་གྲྭ་ནང་ལ་བཅུག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མ་འོངས་པར་ཕྲུ་གུ་དེ་ཆེན་པོ་ཆགས་སོང་ན་ཁོ་བོད་པའི་སྤྱི་ཚོགས་ལ་ཁ་བྲལ་བྱས་ནས་ད། ཁྱེད་རང་བོད་པ་ད་བོད་ཡིག་བསླབ་ཡོད་མ་རེད། ཨ་ནི་བོད་པ་འཛོམས་འཛོམས་ལ་ནི་ཡོང་གི་ཡོད་མ་རེད། ད་ཕ་ཡ་དེ་ད་ལྟ་ཟ་ཡ་འཐུང་ཡ་དེ་དཀའ་ངལ་ཡོད་མ་རེད། ད་ཕྲུ་གུ་དེ་ཡར་ཆེ་ཆགས་ན་ཨ་ནི་ཁོ་རང་ཁོ་རང་དྲི་བ་ཞིག་སླེབས་ཀྱི་རེད། ད་ང་ག་རེ་རེད་ཟེར་ཡ་ཅིག་ཡོད་རེད། དེ་དུས་ཁོ་རང་གི་ཁོའི་གི་རྩ་བ་ནས་ད་ཁོ་རང་ག་སོགས་ང་ཚོ་ཐག་རིང་པོ་བཏང་ཚར་རེད། དེ་ཕ་མ་དེ་དྲི་བ་སླེབས་ཀྱི་ད་ཁྱེད་རང་ཚོ། ང་ཚོ་ད་ལྟ་རིན་པོ་ཆེས་གསུངས་སོང་། གཅིག་ནས་ང་རང་ཚོ་དངོས་གནས་ག་རེ་ཞུ་རེད། མི་ལུས་རིན་པོ་ཆེ་ནི་ང་རང་ཚོ་དལ་འབྱོར་གྱི་མི་ལུས་རྙེད་དཀའ་བ་དེ་འདྲས་ཅིག་ཡོད་པ་ཅིག་གཉིས་ནས་ང་རང་ཚོ་བོད་པ་ཡིན་པ་ཅིག་རེད་བ། མི་ཡིན་པ་དེ་ཨ་ནི་འདི་སྤུན་དེ་གས་དེ་ཁྱེད་རང་ཚོ་ཕ་མ་གི་ངོ་སྤྲོད་བྱེད་ཅིག་ང་རང་ཚོ་ལ་ཆོས་དང་རིག་གཞུང་ཡོད་ད། ང་རང་ཚོ་སྤྱི་ཚོགས་དེ་ཡིན་ད་ཟེར་ཕ་མ་ཚོ་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་ད་འདི་ངས་མང་པོ་ཞུ་མ་དགོས་བྱས། ད་འདི་ཕ་མ་དེ་ལ་ཡང་ཡོད་མཁན་ཚང་མ་ནི་རྣམ་པ་ཚོ་ཐུགས་སྣང་ཡོད་རེད། ད་དེ་འདྲ་རེད། སྤྱིར་བཏང་ཆགས་བསྡད་འདུག་ར། ག་རེ་ཟེར་ན་ཕྲུ་གུ་དེ་འདྲ་ཡོད་ས་རེད། ད་ནི་ང་ཚོ་ལ་ཧ་གོ་གི་འདུག་ར། སློབ་གྲྭ་ལ་ཡང་མ་བཏང་བྱས། བོད་པའི་སྤྱི་ཚོགས་ནང་ནས་མ་སྐྱེལ་བྱས་དེ་འདྲ་བཞག་ཐུབ་ཡོད། དེ་བྱས་ན་དེ་ཕ་མ་དེ་ཁོ་རང་གཉིས་དེ་ད་ག་རེ་འདྲ་བསམ་བཏང་དགོས་ནས་གཞན་ལ་ཕྲུ་གུ་དེ་གི་ག་སོ་ཐོབ་ཐང་དང་མ་སོང་ན་ཁོའི་གི་ཀུན་སྤྱོད་རྩ་བ་དེ་ནས་ནི་ཕར་ཁ་བྲལ་བྱས་ནས་ཡར་ཕྲུ་གུ་དེ་གཅིག་པ་གཅིག་རྐྱང་རེད་བ། དེ་འདྲ་གནང་བ་ཡིན་ན་ཨ་ནི་མ་འོངས་པ་ལ་ཕྲུ་གུ་དེ་གི་དངོས་གནས་ཕ་མ་གིས་ཡག་པོ་བྱས་མི་འདུག་བསམ་པའི་གི་བསམ་བློ་དེ་བརྒྱ་ཆ་100་སླེབས་ཀྱི་རེད་བསམ་གྱི་འདུག་དེ་འདྲའི་སྐབས་སུ་དེ་ཚོ་ང་ཚོའི་གི་མ་ཡོང་བ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་ང་ད་མང་པོ་ཞུ་མ་དགོས་བྱས་དུས་ཚོད་མེད་པ་སོང་ཙང་། ཨ་ནི་རིན་པོ་ཆེ་དེ་རིང་འདིར་མཇལ་བ་དེ་དཔེ་དགའ་པོ་བྱུང་། ཨ་ནི་ལྷག་པར་དུ་ད་རིན་པོ་ཆེ་གི་དེ་ཆོས་རིག་འཛིན་སྐྱོང་ཁང་གི་སློབ་གྲྭའི་གི་ཟབ་ཁྲིད་དང་འབྲེལ་བའི་ཐོག་ནས་ལོ་མང་རིང་ལ་ཡང་ཨ་ནི་ཅིག་སློབ་གྲྭ་ལ་ཐུགས་བརྩེ་བ་ཆེན་པོས་ཨ་ནི་ག་སོ་རེད། མཐུན་རྐྱེན་དང་ཨ་ནི་ཞབས་ཕྱི་མང་པོ་ཞིག་འདུག་སེ་བཏང་ཤག་ཨ་ནི་འདི་ལ་ཡང་ཨ་ནི་རིན་པོ་ཆེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་བླ་མེད། བཀའ་དྲིན་བླ་མེད་དུ་ཆེ་གནང་ཞེས་ཞུ་བའི་གོ་སྐབས་དང་། ད་ག་རང་ཐུགས་རྗེ་ཆེ་གནང་ཞེས་ཞུ། ཐུགས་རྗེ་ཆེ་ལགས། དེ་ནས་ད་ང་ཚོ་གི་ལས་རིམ་གྱི་སྒང་ལ་སྐར་མ་22ཅིག་ཐེབས་པ་འགྲོ་སོང་ལ། ད་ལྟ་ང་ཚོ་སྔ་དྲོ་གི་ནང་གི་ལས་རིམ་དེ་ང་ཚོ་ཚར་བ་ཡིན། འདིའི་ལས་རིམ་གྱི་རྗེས་ལ་ཨ་ནི་ཕྲུ་གུ་དེ་ཚོ་ལ་ཨ་ནི་འཁྱག་པ་ཅིག་སྤྲད་ཡིན་ལབ་སོང་། ད་ཁྱེད་རང་ཚོ་ལྷོད་ལྷོད་བྱས། ཁྱེད་རང་ཚོ་བསྡད་ཡ་ལོ། ཁྱེད་རང་ཚོ་བསྡད་རོགས་གནང་། དེ་ནས་ང་ཚོ་འདིའི་རྗེས་ལ་ཨ་ནི་ཕྱི་ལོགས་ལ་རྩེད་མོ་རེད། ད་ང་ཚོ།